ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་དེ་རིང་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཕྱི་ཟླ་9་པའི་གི་ཚེས་པ་30་ཉིན་མོ་འདི་ལ། ཨི་ཟི་རལ་དམག་དཔུང་གིས་ཧ་ཛ་བོ་ལ་ཟེར་བ་དེའི་གི་ད་གོ་མཛོད་ཁང་ཅིག་གཏོར་རྒོལ་ཚབས་ཆེན་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་ནས། ད་ཁོ་གཉིས་བར་གྱི་གནས་ཚུལ་དེ་འདྲ་ཡིན་ན་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར། ཧ་ཛ་བོ་ལ་ཟེར་ཡ་དྲག་ཤོས་དམག་དཔུང་ད་ལྟ་ལེ་པ་ནོན་ལ་ཡོད་བསྡད་པ་དེ་དང་། ཨི་ཟི་རལ་གཉིས་བར་ལ་ད་2024་ལོ་ལ་ཨ་ནི་གི་དམིགས་བསལ་གྱི་བར་འདུམ་འདྲ་ཅིག་བྱུང་ནས། ཁོ་གཉིས་བར་ལ་ད་དམག་འཁྲུག་མཚམས་འཇོག་ཟེར་ན་མི་འདུག་གང་ལྟར་དེ་འདྲ་འདྲ་ཅིག་བྱས་རེད་དེ། ཡིན་པ་ཡིན་ནའི་རྗེས་སུ་ཨ་ནི་གི་ཁོ་གཉིས་བར་ལ་བསྐྱར་དུ་དམག་འཁྲུག་སློང་བའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་གཙོ་བོ་ཨ་ནི་ཨི་ཟི་རལ་གྱིས་ཧ་མ་སི་གི་ཐོག་ལ་དྲག་རྒོལ་བྱས་པ་འདི་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གི་དེ་ལ་གདུང་སེམས་མཉམ་སྐྱེད་ཡིན་པའི་གི་དེ་འདྲ་གི་སྐད་ཆ་བཤད་ནས། ཨ་ནི་ཧ་ཛ་བོ་ལ་གི་དྲག་ཤོས་དམག་དཔུང་གིས་ཨི་ཟི་རལ་གི་ཐོག་ལ་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ཁོ་གཉིས་བར་ལ་ཨ་ནི་ཅིག་འགལ་ཟླ་ཆེན་པོ་ཅིག་སོང་བའི་གི་བརྒྱུད་རིམ་གི་ཁྲོད་ནས། ཨ་ནི་ཅིག་ཕྱི་ཟླ་9་པའི་གི་ཚེས་པ་26་ཉིན་མོ་ནས་བཟུང་དེ་རིང་བར་དུ་བརྩིས་པ་ཡིན་ན། ཨ་ནི་ཨི་ཟི་རལ་གྱིས་ཧ་ཛ་བོ་ལ་གི་ད་གོ་མཛོད་ཉར་ས་གི་གོ་མཛོད་ཁང་ཟེར་གི་རེད་པ། གང་ལྟར་དེ་འདྲའི་དྲུག་ཙམ་ཅིག་གཏོར་རྒོལ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་དེ་རིང་དེ་འདྲ་ཡིན་ན་དྲུག་པ་དེ་ཡིན་པ་བྱས། དེ་དེ་རིང་གི་གཏོར་རྒོལ་གཏོང་ས་གི་ཧ་ཛ་བོ་ལ་གི་ད་ལྟ་ཁོ་རང་ཚོ་གི་དམག་གི་གོ་མཛོད་ཁང་ཟེར་གི་རེད་པ། དེ་ག་ནང་འདྲ་ཅིག་འདུག་ཟེར་དུས་ཙམ་པ། དེ་འདྲ་ཡིན་ན་གཙོ་བོ་ཨ་ནི་ཅིག་ལེ་པ་ནོན་གི་ལྷོ་ངོས་སུ་ལ་ཡོད་པ་དང་། ཨ་ནི་དེའི་ཡང་ད་ལྟ་ཁེ་ཧྥར་རོ་མན་ཟེར་ཡ་ཅིག་དང་ཇ་མག་ཟེར་ཡ་ས་ཆ་ཅིག་ཡོད་ས་རེད། དེའི་གི་ཉེ་འགྲམ་ལ་ཡོད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཀྱི་གཏོར་རྒོལ་དེ་ཨ་ནི་ཁོ་རང་ཚོ་གི་ཅིག་ཧ་ཛ་བོ་ལ་གི་ད་གོ་མཛོད་ཉར་ས་གི་མཛོད་ཁང་དེ་ལ་འབྱོར་ནས་རྦད་དེ་ད་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ད་ལྟ་ཡིན་ན་ད་ཨི་ཟི་རལ་གི་དམག་དཔུང་ཕར་ནང་འགྲོ་བསྡད་མཁན་གཙོ་བོ་དེ་འདྲ་ཡིན་ན་IDF་ལབ་ཡ་དེ་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་དེའི་གི་ལེ་པ་ནོན་དང་ད་ལྟ་ཨི་ཟི་རལ་གཉིས་ཀའི་ས་མཚམས་དང་འབྲེལ་བའི་གི་ཐོག་ནས་ཁོ་རང་ཚོ་གི་ད་ལྟ་ལེ་པ་ནོན་གི་ས་མཚམས་དང་འབྲེལ་བའི་གི་ཐོག་ནས་ཨ་ནི་ས་ཚིགས་མི་འདྲ་བ་གནད་འགག་ཆེ་བའི་གི་ས་ཚིགས་ལྔ་ཙམ་ཅིག་ལ་ཨ་ནི་ཅིག་དམག་མི་འགྲེམས་འཇོག་བྱས་ནས་དེ་ཚོ་ཚང་མ་ཨི་ཟི་རལ་གི་དམག་དཔུང་གིས་ད་ལྟ་བཟུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་བཟུང་ཟེར་དུས་ཙམ་པ་ལེ་པ་ནོན་གི་ས་ཆ་བདག་དབང་དེ་བཙན་བཟུང་བྱས་པ་དེ་བཤད་གི་ཡོད་མ་རེད་པ། དེ་འདྲ་ཡིན་ན་གཙོ་བོ་ད་ལེ་པ་ནོན་དང་ཨི་ཟི་རལ་གཉིས་ཀའི་ས་མཚམས་འབྲེལ་བསྡད་པའི་གི་ས་ཆ་འདི་གི་ཐོག་ལ་ཨ་ནི་ཅིག་ཨི་ཟི་རལ་གི་གཙོ་བོ་དམག་གི་ད་ཅི་ཟེར་གི་རེད། ཅིག་འཛིན་བཟུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་ད་ལྟ་ཡིན་ན་ཁོ་གཉིས་བར་གི་ཨ་ནི་ཅིག་གནས་སྟངས་དེ་འདྲ་ཡིན་ན་ད་སྔོན་མ་ལས་ཙམ་ཕར་འཇམ་སོང་ནི་རེད་དེ། ཡིན་པ་ཡིན་ནའི་ད་ཅིག་ཉི་མ་ཁ་ད་ཕལ་ཆེར་བདུན་ཕྲག་གཅིག་ལྷག་ཙམ། ཟླ་བ་གཅིག་མ་ཟིན་ཙམ་དེ་འདྲ་ནས་བཟུང་ད་ཁོ་གཉིས་ཀྱི་གནད་དོན་དེ་ཇེ་ཆེར་སོང་ནས་ད་ད་ཡ་གནས་ཚུལ་ཛ་དྲག་ཧ་ཅང་ཆེན་པོ་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་རེད། དེ་ཡིན་ཙམ་པ་ད་འོ་ན་གནས་ཚུལ་འདི་བསྐྱར་དུ་ལངས་དགོས་ཀྱི་དགོས་པ་རྒྱུ་མཚན་གང་འདྲ་ཅིག་ལ་ཐུག་བསྡད་ཡོད་རེད་ཟེར་ཙམ་པ། ད་དེ་བཤད་ན་གནད་དོན་གཙོ་བོ་གནད་འགག་གཉིས་འདྲ་ཅིག་ལ་བཤད་ན་འགྲིག་འདུག་དང་པོ་དེ་ཅི་རེད་ཟེར་དུས་ཙམ་པ། དང་པོ་དེ་འདྲ་ཡིན་ན་ད་ཁོ་གཉིས་བར་ལ་མེ་འཕེན་མཚམས་འཇོག་དང་དེ་འདྲ་བྱུང་ནས། ལྷག་པར་དུ་2024་ཕྱི་ཟླ་11་ནང་ལོགས་ལ་ཁོ་གཉིས་བར་ལ་ད་མེ་འཕེན་མཚམས་འཇོག་དང་དེ་འདྲ་གི་གནས་ཚུལ་ཅིག་བྱུང་བསྡད་པའི་གི་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ཕྱིས་སུ་ཁོ་གཉིས་བར་ལ་ཡང་འགལ་ཟླ་ལངས་ནས་ད་ཅིག་གཙོ་བོ་བཤད་རྒྱུ་དེ་འདྲ་ཡིན་ན་ཨི་ཟི་རལ་གྱིས་ཧ་ཛ་བོ་ལ་དེ་ཚོ་བསྐྱར་དུ་ཁོ་རང་ཚོ་ཅི་ཟེར་གི་རེད་གོ། ད་སྡེ་ཚན་དེ་འདྲ་ཚོ་རུག་རུག་བྱས་ནས་ཨ་ནི་ཅིག་ཨི་ཟི་རལ་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་གི་དེ་འདྲ་གི་གནས་སྟངས་ཡོང་གི་འདུག་ཟེར་ནས། གང་ལྟར་དེ་འདྲ་གི་སྐད་ཆ་གི་ཐོག་ནས་ཨ་ནི་ལེ་པ་ནོན་ལ་ད་ཧ་ཛ་བོ་ལ་ཡོད་ས་གི་ས་ཆ་དེ་ཚོ་ལ་དྲག་རྒོལ་བྱེད་ཡག་གི་འགོ་བཙུགས་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། ད་དེ་འདྲ་ཅིག་རེད་ཡོང་དུས་ཨ་ནི་དེ་འདྲའི་གནས་སྟངས་དེ་མུ་མཐུད་ནས་འགྲོ་བ་ཡིན་ན་ལེ་པ་ནོན་ལ་ད་ཉེན་ཁ་ཆེན་པོ་ཅིག་བཟོ་བསྡད་ཡོད་རེད། ལེ་པ་ནོན་ཟེར་དུས་རྒྱལ་ཁབ་ཅིག་རེད། ད་ལྟ་གི་ཧ་ཛ་བོ་ལ་ཟེར་རྒྱུ་དེ་ན་དྲག་ཤོས་ཤོག་ཁག་ཆུང་ཆུང་ཅིག་རེད། དེ་ཡིན་ཙམ་པ་ད་དྲག་ཤོས་ཤོག་ཁག་ཆུང་ཆུང་དེ་ཚོ་གི་ཆེད་དུ་ཨ་ནི་ལེ་པ་ནོན་གི་མི་མང་པོ་ཅིག་ཨ་ནི་དོན་མེད་དུ་ད་བསད་འགྲོ་གི་ཡོད་ན་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་ཟེར། ད་དེ་འདྲ་གི་གནད་དོན་མང་པོ་ཆགས་ནས་དེ་ནི་མཐའ་མ་དེ་ལ་ལེ་པ་ནོན་སྲིད་གཞུང་གི་ཡིན་ན་ཧ་ཛ་བོ་ལ་ལ་ཨ་ནི་ཅི་ཟེར་གི་རེད་གོ། ད་ངོ་རྒོལ་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་ནས་མཐའ་མ་དེ་ལ་ཨ་མི་རི་ཀ་དང་ལེ་པ་ནོན། ད་ཨ་མི་རི་ཀ་གི་གཙོ་བོ་བསམ་འཆར་བཏོན་པ་ན་ཅིག་བཤད་གི་ཡོད་རེད། བསམ་འཆར་དེ་ཅི་རེད་ཟེར་དུས་ཙམ་པ་ད་ཧ་ཛ་བོ་ལ་གི་དྲག་ཤོས་དམག་དཔུང་དེ་ཚོ་གོ་མཚོན་དང་འདྲ་བ་བྱེད་དགོས་ཟེར་ཡ་གི་ད་དེ་ཁོ་རང་ཚོ་གི་བསམ་ཚུལ་ཟེར་ན་མི་འདུག་གྲོས་འཆར་ཟེར་ན་མི་འདུག་དེ་བཏོན་རེད། ཌིས་ཨརམ་ལབ་དགོས་རེད་བ། གོ་མཚོན་ཅི་ཡང་ཉར་མི་ཆོག་པ་གི་ད་དེ་འདྲ་བྱེད་དགོས་ཟེར་ཡ་ཅིག་ད་དེ་འདྲ་བྱས་ཡོང་དུས་ཨ་ནི་ཨ་མི་རི་ཀ་གི་གྲོས་འཆར་བཏོན་ཕྱོགས་དེ་ལ་ལེ་པ་ནོན་སྲིད་གཞུང་གིས་རྒྱབ་རྩ་བྱས་ནས། དེ་ནས་ལེ་པ་ནོན་རང་གི་སྲིད་གཞུང་གི་དམག་མི་བཏང་ནས་ཧ་ཛ་བོ་ལ་གི་ད་ས་ཆ་ག་ས་ག་ལ་ཁོ་རང་ཚོ་གི་གོ་མཚོན་དེ་ཚོ་བསྡུས་ནས་རུག་ནས་ཁོ་གཉིས་བར་ལ་འགལ་ཟླ་ཆེན་པོ་བྱུང་བའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། ད་དེ་འདྲ་ཅིག་བྱས་ཡོང་དུས་དེ་སྔོན་ཨ་ནི་ལེ་པ་ནོན་གི་འགོ་ཁྲིད་དེ་ཚོ་དང་ད་ལྟ་གི་ཧ་ཛ་བོ་ལ་གི་ཅི་ཟེར་གི་རེད་གོ། ད་དྲག་ཤུགས་དམག་དཔུང་གི་དཔོན་པོ་འགའ་མཉམ་དུ་ཐུག་ནས་ཁོ་རང་ཚོ་ཕར་ཚུར་སྐད་ཆ་བཤད་ཡོང་དུས། ད་ཁོ་རང་ཚོ་གོ་མཚོན་དུ་གྲགས་པ་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་ནས་ཁས་མ་བླངས་ནས་ཚོགས་འདུ་དེ་ལེགས་གྲུབ་མ་བྱུང་བ་དེ་འདྲ་གི་ཁྲོད་ནས། དེའི་རྗེས་ལ་ཨ་ནི་ཅིག་ངས་གོང་དུ་ཞུས་པ་ནང་བཞིན་ལེ་པ་ནོན་གྱི་སྲིད་གཞུང་རང་གི་དམག་མི་བཏང་ནས་ཁོ་རང་ཚོ་གོ་མཚོན་མང་པོ་ཅིག་སྔོག་བཤེར་བྱས་ནས། ད་ཁོ་རང་ཚོ་གི་ཆི་ཟེར་གི་རེད་གོ། བཙན་བཟུང་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ནི་ཁོ་གཉིས་བར་ལ་འགལ་ཟླ་ཆེས་ཇེ་ཆེར་སོང་བའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཙམ་པ་ད་ཨ་མི་རི་ཀ་དང་ལེ་པ་ནོན་སྲིད་གཞུང་གཉིས་ཀྱིས་ཆ་རྐྱེན་བཏོན་པའི་གི་ཟེར་ན་རེད། གྲོས་འཆར་བཏོན་པའི་གི་ད་ཧ་ཟི་བོ་ལ་དྲག་ཤུགས་དམག་དཔུང་གོ་མཚོན་ཉར་མི་ཆོག་ཟེར་ཡ་དེ་ཁོ་རང་ཚོ་གིས་ཁས་མ་བླངས་པ། དེའི་གི་རྒྱུ་མཚན་ལ་བརྟེན་ནས་ད་དེའི་གི་ཨ་ནི་ཅིག་ཨི་ཟི་རལ་ལ་རང་བཞིན་གྱི་ཉེན་ཁ་ཆེན་པོ་ཞིག་བཟོ་འོང་དུས་གོ་མཚོན་ཡོད་པ་ཡིན་ན། ད་དེའི་གི་ཨ་ནི་རྒྱུ་མཚན་ཐོག་ནས་ཁོ་རང་ཚོ་གི་ད་དྲག་རྒོལ་དེ་བསྐྱར་དུ་སློང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རྒྱུ་མཚན་ཅིག་ཆགས་བསྡད་རེད། རྒྱུ་མཚན་གཉིས་པ་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་དེ་འདྲའི་གི་ཨ་ནི་ཅིག་ཧ་ཟི་བོ་ལ་ཟེར་རྒྱུ་དེ་གོ་མཚོན་དང་མ་འདྲ་བ་གོ་མཚོན་མཉམ་དུ་ཡོད་པ་གི་དེ་འདྲ་གི་གནས་ཚུལ་ཆགས་ནས། ཨ་ནི་ད་རེས་ཆི་ཟེར་གི་རེད་གོ། ཨི་ཟི་རལ་གི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ཁོ་རང་ཚོ་གི་བཤད་རྒྱུ་གཅིག་དེ་ཆི་རེད་ཟེར་དུས་ཙམ་པ། ཧ་ཟི་བོ་ལ་དེ་ཚོ་ཤ་དུ་རུག་རུག་བྱས་ནས། ཨ་ནི་ཤ་དུ་འཆར་གཞི་བཏིང་བའི་གི་ཐོག་ནས་ཨི་ཟི་རལ་གི་ཐོག་ལ་ཨ་ནི་འཇིགས་སྐུལ་རིང་ལུགས་པ་གི་དྲག་རྒོལ་ཤ་དུ་བྱེད་ཡ་ལ་འདི་འདྲ་གི་འཆར་གཞི་བཏིང་བསྡད་པ་ཅིག་བཤད་བསྡད་གི་ཡོད་རེད། དེ་གཉིས་ཀྱི་རྒྱུ་མཚན་གཙོ་བོ་ལ་བརྟེན་ནས་ཨ་ནི་ཅིག་ཨི་ཟི་རལ་གི་ད་གཙོ་བོ་ཧ་ཟི་བོ་ལ་ནང་དྲག་རྒོལ་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཙམ་པ་ད་ལྟ་ཧ་ཟི་བོ་ལ་གི་གནས་ད་ཁོ་རང་ཚོ་བསྡད་ས་གི་ས་ཆ་བཟུང་ས་གི་གཙོ་བོ་དེ་འདྲ་ཡིན་ན། ཨ་ནི་ལེ་པ་ནོན་གི་ལྷོ་ཕྱོགས་དང་ཤར་ཕྱོགས། དེ་བཞིན་གི་ཨ་ནི་ཁོ་རང་ཚོ་གི་རྒྱལ་ས་བེ་རུ་ཊི་ཟེར་ཡ་ད་དེ་ཚོ་ནང་ལ་གཙོ་བོ་ཡིན་བསྡད་པ་ཅིག་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་དུས་ད་གལ་སྲིད་ལེ་པ་ནོན་གི་མུ་མཐུད་ནས་ཨ་ནི་ཅིག་ཧ་ཟི་བོ་ལ་དེ་ཅིག་གོ་མཚོན་དུ་གྲགས་པ་ཞིག་མ་བྱས་པ་གི་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན། དེ་བར་དུ་ལ་ཨི་ཟི་རལ་གིས་ད་ལེ་པ་ནོན་ལ་དྲག་རྒོལ་བྱེད་རྒྱུ་དེ་འདྲ་གི་གནས་ཚུལ་ཆགས་ནས། ད་དེ་འདྲ་མུ་མཐུད་ནས་བྱས་པ་ཡིན་ན་ལེ་པ་ནོན་ལ་གི་མི་མང་མང་པོ་ལ་བརྡབ་གསིག་གཏོང་རྒྱུ་དང་མི་མང་མང་པོ་ཤི་རྨས་གཏོང་རྒྱུ་ཆགས་འོང་དུས། དེ་ཙམ་མ་ཟད་པའི་གི་ལེ་པ་ནོན་གི་ས་ཆ་གི་བདག་དབང་གི་ཐོག་ལ་རང་བཞིན་གི་ད་ཆི་ཟེར་གི་རེད། ཁྲིམས་འགལ་གི་ཐོག་ནས་དྲག་རྒོལ་བྱས་དེ་ལས་མི་རེད། དེ་ཡིན་ཙམ་པ་ད་དེའི་གི་ཨ་ནི་ཁོ་གཉིས་བར་ལ་འགལ་ཟླ་ཇེ་ཆེར་འགྲོ་རྒྱུ་གི་ཉེན་ཁ་ཧ་ཅང་ཆེན་པོ་ཆགས་པའི་གི་ད་དེ་འདྲ་གི་གནས་ཚུལ་དེ་ཡ་རྒྱ་ཆེ་ཇེ་ཆེར་འགྲོ་བཞིན་པ་རེད་དེ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་སོང་ན་ང་ཚོ་མཉམ་དུ་ད་ཡང་ལོག་ཤེས་འོང་ཉིན་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།